ཁོང་རྣམ་པ་དེ་ཡང་བཀྲ་ཤིས་བདེ་ལེགས་རྒན་དེ་ཁོང་ལ་བཅར་འདྲི་ཅིག་འདྲི་སྐད་ཆ་ཅིག་བཅར་འདྲི་ཅིག་ཞུས་ན་འགྲིག་གི་རེད་བ་ལ། གལ་ཡོད་མ་རེད་ད་དངོས་གནས། ཁོང་ཕ་ཡུལ་ག་ནས་རེད། ཁྱེད་ཕ་ཡུལ་ག་ནས་རེད། འཇོ་མདའ་ནས་རེད། ཨོ་ཁོང་ཕ་ཡུལ་འཇོ་མདའ་ནས་རེད་འདུག་དངོས་གནས་དྲང་གནས། ཁྱེད་ལས་ཀ་ག་རེ་བྱེད་ཉིན། ཡ་ཁོང་རྒྱ་ཁྱེད་ངོ་ཤེས་རེད་བ་ཁོང་། ཀུ་ཀུ། ཨོ་ལགས་སོ་ལགས་སོ། ཡ་ཨ་ནི་ཐད་གཏོང་ནང་ལོགས་ལ་ཕར་ཅིག་ལྟོས་དང་གལ་ཡོད་མ་རེད། ཁྱེད་ལས་ཀ་ག་རེ་བཟོ་ཉིན། ལྷ་ལས་སོ། ལྷ་ལས་དགོས། སེམས་ སྐུ་འདྲ་དང་དེ་ར། ཨོ་ཁོང་ལྷ་བཟོ་བ་རེད་ཟེར། ལྷ་སྐུ་འདྲ་བཟོ་གི་རོ་ཡོད་རེད་བ། དེ་སྐུ་འདྲ་ལྷ་ཐང་ག་འབྲི་ཡ་རེད་ད། འབག་དེ་འདྲ་བཅའ་ཡ་རེད། ད་འབག་དེ་འདྲ་བཅའ་ཡ་རེད། འབག་བཅའ་འདྲ་རེད། ང་འདྲ་བཅའ་ཤེས་ས་ཨ་ད། ཤེས་ཀྱི་རེད། རྩེད་མོ་ལ་ངས་ཡ་ཡ། ང་ཡི་འདྲ་མི་འདྲ་མང་པོ་ཟེར་རེད་ཡ། ཁྱེད་རྣམ་པ་ཚོས་དང་པོ་ལྗིད་ཁོག་རེད་ལབ་ད་ཁྱེད་དྲ་རྩེ་གི་ཡོད། དྲ་རྩེ་གི་ཡོད་ནི་འདི་སྒང་ལ་བཞག་དགོས། བཞག་ན་ཆོག་བཞག་ན་ཆོག་ཨེ། འདིའི་དུ་ནི་བཞག་ཡོད། དེ་འདིའི་དུ། ཟེར་བ་ཡ་ཡ་ཁ་པར་ཅིག་ཡོད་རྒན་ཁོང་ཁ་པར་ཁོང་ལ་སྤྲད་ཤོག་ཨོ་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་900་ཕྱིན་ཚར་འདུག་ཨ། ཨོ་ལེ། ལམ་སང་1000་ཡར་བཞག་ཤོག་རེད་བ། མི་རེ་གི་ལྗིད་ཁོག་རེ་རེ་སླེབས་ནས་རེད་བ། ཨོ་ལེ། ཨ་ནི་ཆ་རྐྱེན་ཡོད་མཁན་དག་གི་མི་གྲངས་འཛིན་ཚན་རེ་རེ་གཉིས་རེ་དེ་གཅིག་བརྒྱབ། ད་ནི་ཁྱིམ་མི་དང་པོ་གཉིས་པ་དེ་ཐོན་རིམ་བཞིན་དུ་བཀའ་དྲིན་མཚོན་བྱེད་དོ་ཁུར་རེ་རེ་གནང་རོགས་བྱ་ཁོང་རྣམ་པ་སོང་། ཨོ་ལེ་ཏག་ཏག་འགྲིག་ཤག་ཨ་ནི་ཡ་ད་ལམ་སང་1000་རེད་ཤག་ཁྱེད་འདི་ན་དེ་རིང་ཅི་ཡིན། ཁ་རུ་གྲོ་ཇ་བཏང་ངོ་ལེ། ཁ་རུ་སོལ་ལྟ་ལ། ཨ་ན་གྲོ་ཇ་རེད་ད། གྲོ་ཇ་འཐུང་ལེ། ཚེམ་ལ་གི། ཨོ་ད་ཁོང་གི་ཞབས་བྲོ་དེ་ཚོ་རྒྱག་ཡ་ལྟད་མོ་ལྟ་ལ་ཡོང་གི་ཡིན་ཟེར། ཨོ་ལགས་སོ་ལགས་སོ། ཨ་ནི་ཁྱེད་རང་དགའ་བསུ་ཅི་ཡོད། བྲོ་རྡུང་ག་ཡོད། བྲོ་འཁྲབ་ག་ཡོད། ལགས་སོ་ལགས་སོ། དེ་ནས། དེ་ནས་ཁམས་ཚ་རྩེད་མོ་རྩེ་ག་ཡོད། ཁམས་ཚ་རྩེད་མོ་རྩེ་ག་ཡོད། ཡ་ཅིག་ཁམས་ཚ་རྩེད་མོ་ཅིག་གསུངས་དང་། ཁམས་ཚ་རྩེད་མོ་ག་འདྲ་འདྲ་གསུངས་ག་ཡོད། ཨ་ཡོ་ད་རྩེད་མོ། ཁོང་ལ་དཔེ་མི་སྲིད་ཡག་པོ་འདུག་ཟེར། ཕལ་ཆེར་ཕར་ལྟ་འདུག་དེ་ཁོང་གི་གསུང་བཤད་གནང་ཡོང་དེ་སྐད་དེ་ལ་སྙན་པོ་འདྲ་ཡོད་ས་རེད་ཟེར། ཡོད་རེད་བ། སྐད་གླུ་འདྲ་ཏོག་ཙམ་ལེན་གི་རེད། ལེན་མི་ཤེས། ཐད་གཏོང་ནང་ནས་ཁོང་ངོ་ཤེས་པ་ཕལ་ཆེར་མང་པོ་ཡོད་ཀྱི་རེད་བ། ངོ་ཤེས་ན་ཁོང་ངོ་ཤེས། ཨོ་ཡ། ཁོང་ངོ་ཤེས་ས་འདུག་ས་ནི་དེ་ཐེ་མེ་རེད་རྒྱབ་ད། ངོ་ཤེས་མཁན་ཁྱེད་གྲྭ་མང་པོ་བཙལ་གི་རེད་བ། ད་ཕུན་སུ་ར་ལ་རེད་ཡང་དེ་ངོ་ནས་གྲོང་རྩིས་ལས་མེད། དེ་ཅི་སོང་། ཕུན་སུ་ལ་འདུག་ལ་ཡང་། ཨོ། ཁོང་ལ་ཞི་མི་5000་ཁ་ལག་ཅིག་ཡོད་རེད་བ། ཨོ་ཡོད་རེད། ཨོ་ལགས་སོ་ལགས་སོ། དེ་ད་ལྟ་ན་འབོ་ནི་ཆོ་ས་རེད། ཡ་ཡ། ཡ་ཨ་ནི་ཁོང་ལ་འདི་ངས་དྲི་བ་ཁ་ཤས་ཅིག་འདྲི་རེད་བ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་ཀྱི་རེད་བ། ཤེས་མ་རེད། ལས་སླ་པོ་སྒང་ནས་ཅིག་འདྲི་རེད་བ། མ་ཤེས་ན་གནད་འགག་ཡོད་མ་རེད་ལས། ང་རང་ག་ཤེས་མི་ད་དེ་འདྲི་འདུག་དེ་ཡང་ངོ་ཚ་པོ་འདྲ་ཡོད་རེད། དེ་ཡང་དེ་རེད་བ། ཨོ་ལེ། ཨ་ནི་ཁོང་ལ་ངས་དྲི་བ་ཁ་ཤས་ཅིག་འདྲི་གི་ཡིན། ངས་ནི་དྲི་བ་ཡག་པོ་ནི་འདྲི་ཤེས་མ་རེད་དེ་ཡ། དོན་ལྔ་ག་རེ་ལྔ་རེད། ཤེས་མ། དོན་ལྔ་སྣོད་དྲུག་ཟེར་གི་ར། ཤེས་མ་རེད་དེ། ཤེས་མ་རེད། གློ་བ། གློ་བ། སྙིང་། སྙིང་། དེ་ནས་མཆིན་པ། མཆིན་པ། མཚེར་པ། མཁལ་མ། ར། ཡ་ཕོ་བྲང་པོ་ཏ་ལ་ལ་ཁང་བརྩེགས་དུ་ཡོད་ཀྱི་རེད། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་བ། ལམ་སང་2000་ཡོང་འགྲོ་འདུག་བ། ཨ་ནི་ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ཕོ་བྲང་པོ་ཏ་ལ་ལ་ཐོག་བརྩེགས་ག་ཚོད་ཡོད་རེད། འདི་ན་ཡི་གེ་ཅིག་བརྒྱབ་དང་། ཨོ་ལེ། ཐོག་བརྩེགས་13་ཡོད་རེད་ཟེར། ཁོང་རྣམ་པ་ཚོས་ཐོག་བརྩེགས་13་ཡོད་པ་འདྲ་ཡོད་རེད་གསུང་གི་འདུག་རེད་བ། ཡ་ཨ་ནི་ངས་ཁོང་ལ་ཅིག་འདྲི། རྒྱ་ཡིག་ཡག་པོ་ཤེས་ཀྱི་རེད་བ། 丈夫ཟེར་ན་བོད་སྐད་ག་རེ་ལབ་དགོས་རེད། རྒད་པོ། 不是，不知道。 རྒད་པོ་རེད། ག་རེ་སོང་། ན་ཁྱེད་ག་འདྲ་མཛད་དགོས། 丈夫。 丈夫。རྒད། 丈夫ཟེར་ན་དེ་བོད་སྐད་ཚིག་རྒྱག་གི་རེད། དེ་འོ་ན་ཅི་རེད། བོད་སྐད་ལ་རྒྱག་དགོས་རེད། རྒད་པོ་ཟེར་ན་རེད། ཡག་པོ་ཟེར་རེད། རྩེད་མོ་ལ་རྒན་ཡ། 妻子ཟེར་ན། རྒན་མོ། རྒན་མོ་ར། ཡ་རྩེད་མོ་ར། རྒན་གོག་དེ་ནས་ཟེར་ར་ཡ། ཨ་ནི་ངས་ཁོང་ལ་དྲི་བ་ཅིག་འདྲི་ཨ། ཁོང་ལ་ག་ཚོད་དྲིས་ན་འགྲིག་གི་རེད། ག་ཚོད་འདྲི་དགོས་ད་ཀླད་པ་བཀོལ་སྤྱོད་ཀྱིས་དེ་འདྲ་འདྲི་དགོས། དྲི་བ་ཅིག་བདམས་ཆོག་རེད། ད་དྲི་བ་དྲང་མོ་མི་ཤེས་ག་དྲི་བ་དྲང་མོ་མི་ཤེས། མི་ཤེས་ཨང་། དྲི་བ་དྲང་མོ་མ་ཤེས་ན་སྒྱུ་རྩལ་ཡང་ངོམ་ཆོག་རེད། སྒྱུ་རྩལ་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད་ལ། ཚང་མ་ཡང་དེ་འདྲ་ངོམ་ཆོག་རེད། ཤེས་ས་རེད་ན་ཁྱེད་སྐྱོན་མ་རེད། ཤེས་ས་མ་རེད་ན་ཡང་གནད་འགག་ཡོད་རྒྱུ་མ་རེད་བ། ཁོང་ཡང་འདི་ན་ཕེབས་འདུག་ཡ་འདི་ན་ཚུར་གདན་འདྲེན། ཡ། ཨ་ནི་ཤེས་ས་ཨ་རེད། ཤེས་ས་མ་རེད། དེ་ནི་སྒྱུ་རྩལ་ངོམ་ན་འགྲིག་ས་ཨ་རེད། སྒྱུ་རྩལ། མི་ཤེས། མི་ཤེས། དེ་གཏམ་བཤད་ཡ་འདྲ་ཤེས། གཏམ་བཤད། མི་ཤེས། ཨོ་ལགས་སོ་ལགས་སོ། ཡ་ཨ་ནི་འདི་གླུ་ལེན་ཤེས། གླུ་ལེན་མི་ཤེས། ཨོ་ཡ་ཡ། ཡ་གླུ་ལེན་མི་ཤེས་གསུང་གི་འདུག་ཁོང་གི། ཡ་དེ་ང་ཚོ་དེ་ཙམ་བྱེད་རོགས། རེད་དགེ་བ། རེད། གླུ་ལེན་མི་ཤེས་གསུང་གི་འདུག་བ། དྲི་བ་འདྲི་ན་དྲི་བ་མི་འཐད་ན་འདྲ། ད་མི་འདྲ། ད་མི་འདྲ། ཡ་ཁོང་སུན་པོ་བཟོ་ཡོད་ནི་དཀའ་པོ་ཡོད་རེད་བ། ཡ་འདི་ང་རང་ཟེར་རྒྱུ་ཇ་རིག་འཛིན་རྡོ་རྗེ་མཉམ་པོ་ལ་བཟོ་རྒྱུ་གི་ཇ་ཅིག་རེད། ཇ་ཡི་རྒྱལ་པོ་རེད་བ། དྲི་བ་ཅིག་ལྟ་རོགས་ཇ་སྐུ་ཚེ་རིང་ཨ། ཨོ་ལེ་ཨོ་ཡ་སྐུ་ཚེ་རིང་། ཡ། ཡ་འདི་ན་ཚ་དེ་འདྲ་ཡ་ད་བས་ཚ། འགྲོ་འདི་ནི་མ་ཅིག་འགྲོ་དང་མདུན་ལ། ཡ་ཁྱེད་རྣམ་པ་ཚང་མ་གི་ཡ་བྲེལ་ཚ་དེ་འདི་ནི། ཐད་གཏོང་དུ་ཇུས་འགོད་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་སླེབས་མི་ཉན་འདུག་ན་མི་རེ་གི་ཇུས་འགོད་རེ་སླེབས་རོགས་གྱིས་བཀའ་དྲིན་ཆེ། ཨོ་ཡ་ཨ་ནི་ང་ཚོ་འདི་ནི་མ་ཅིག་འགྲོ་རེད། ཨོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་ཨ། ཨོ་ལེ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་གདན་འདྲེན་ཅིག་ཞུ་གི་ཡིན། ཁོང་རྣམ་གཉིས་ཀྱིས་ཡང་འདི་ནི་དཔེ། ཁོང་རྣམ་གཉིས་སྟབས་བདེ་བོ་མེད་སོང་ད། ཡ་འདི་ནི་ཕ་ན་གཉིས་ད། དེ་ལྟད་མོ་མཐོང་འོང་ད། འདི་ནི་ལྟད་མོ་མཐོང་འོང་ད། ཡ་ཁོང་ཀ་དྲག་ལྟད་མོ་མཐོང་འོང་ད། འདི་ནི་ཕ་ལྟ་དེ། ཁྲེལ་ཚ་དེ་ཡ། ད་དེ་སྤུ་གི་སྐོ་རྒྱག་ནི་ཟེར་ད་ལེ། ཡ་འདི་ནི་མ་ཅན་འགྲོ་དང་པོ། ཡ་འདི་ནི་མ། འདི་ནི་མ་འགྲོ་དུས་ཁོང་རྣམ་པ་ཚོ་གི་ཁ་ནང་དང་འཛིང་བ་འཛིང་འདྲ་ཡོད་ལེ། བཅར་འདྲི་ཞུས་ན་འགྲིག་གི་མ་རེད་ལེ། 我说不来脏话。 说不来脏话哎。没事。 ད་འདི་ནི་ཕར་འགྲོ་ས་ཁོང་ངོ་ཤེས་ཉན་ཉན་རེད་ད། འདི་ཉོ་མཁན་གསར་པ་འདྲ་ཅིག་འགྲོ་དགོས་ས་ད་དངོས་གནས་ད། ཨོ་ཡ། ཁོང་ཅིག་འདྲི་རྒྱུ་ན་གླུ་ལེན་ཤེས། ཞབས་བྲོ་རྒྱག་ཤེས། རྒྱག་མི་ཤེས། དེ་ནས་ཁྱེད་ཅི་བཟོ་ཤེས། དངོས་གནས། ཨོ་ལགས་སོ། བཟོ་མི་ཤེས་སོང་ད་ཁོང་གི། ཡ། འདི་ནི་ཕར་འགྲོ་ས་ལ་དོ། ཡ་བཀྲ་ཤིས་བདེ་ལེགས། ཨ་ནི་ཏོག་ཙམ་གོ་ཨ། ང་ཚོ་དེ་ནི་རྒྱབ་ལོགས་ཏོག་ཙམ་མ་གོ་ན་ཡང་ཡོང་གི་མ་རེད་ལ། གོ་ཡོད་ས་མ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། རྒན་ལགས། བཅར་འདྲི་ཅིག་ཞུས་ན་འགྲིག་གི་རེད། ཡ། འདི་ནས་ཧ་ཅིག་འགྲོ། ཁྱེད་རྣམ་པ་ཚོས་ཐད་གཏོང་དུ་ཇུས་འགོད་ཅིག་སླེབས་རོགས་གྱིས་བཀའ་དྲིན་ཆེ། མི་རེ་རེ་གི་ཐད་གཏོང་དུ་ཇུས་འགོད་རེ་རེ་རོགས། དང་པོ་མི་གྲངས་དེ་ལམ་སང་2000་ལ་ཅིག་འགྲོ་བ་རེད། 2000། 2000་ལམ་སང་རེད་འདུག་ཨ། ཨོ་ལེ། དེ་ནི་ཁྱོད་བོད་ལྭ་གྱོན་ཅི་ཡིན། ཨ་ཧ་ཟེར། ཁོང་ཐད་གཏོང་སྒོ་རྒྱག་འགྲོ་ས་ཨ་ད། ཁོང་དེ་མ་ད་སྤྲང་མོ་ཤི་ས་ད་ལས་མི་ད། བྲོ་འཆམ་ཤེས། བྲོ་འཆམ་ཤེས། ཨོ་བྲོ། གླུ་ལེན་མི་ཤེས་ནོ། ཡ་གླུ་ལེན་མི་ཤེས་ཟེར། དེ་ཁོང་གཉིས་ཅིག་འདྲ་རེད། ཨོ་ཡ་བཀྲ་ཤིས་བདེ་ལེགས། ཡ་ད་ང་ཚོ་གི་དྲི་བ་མང་པོ་འདྲི་འདུག་ དེ་ནས་ལག་རྟགས་ད་ལྟ་བྱེད་ཐུབ་མི་འདུག་བ། ཡིག་གཟུགས་ལག་རྟགས་དེ་འདྲ་ཅིག་སྤྲད་ཨ། ན་དེ་ད། དེ་ནི་ཏོག་ཙམ་སྒུག་དགོས་ཡོད་ས་རེད་ཅི་ཡ། བཀྲ་ཤིས་བདེ་ལེགས། ལྟད་མོ་མཐོང་གི་ད་ལ། ཨོའི། ལྟད་མོ་ད། ལྟད་མོ་མི་ལྟ། ལྟད་མོ་མི་ལྟ་དེ་མ་ལྟ། ཚེ་བ་ཚེ། ཧོ་ཡ་སེ། ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་མི་ཤེས། 我不跟你聊。 ཡ་དངོས་གནས་ང་ཆ་སྐད་ཆ་བཤད་ཀྱི་མེད་ཟེར། ཡ་དེ་ནས་ཡ་ཅིག་འགྲོ་ས་ལ་ཡ། ཁོང་རྣམ་པ་ཚོ་ཕལ་ཆེར་སྟབས་བདེ་བོ་ཡོད་ས་མི་འདུག་ཡ། དེ་ན་འདྲ་པོ་ས་མི་འདུག་ཁོང་ལ་ཅིག་འདྲ་བཀྲ་ཤིས་བདེ་ལེགས། ད། སི། ལྟད་མོ། ཁོང་ལྟད་མོ་ཨ་ད། ཅི་ཟེར་ཏེ། ཅི་བྱུང་མ་རེད། ཁོང་ལ་རྒྱབ་ཡོད་དེ་དངོས་གནས་དེ་གཙོ་བོ་འདྲ་ཟིན་མ་རེད་ནོ། ག་ལེ་ག་ལེ་ལྷོད་ལྷོད་འགྲོ་ཡོད་ཀྱི་ནི་ཁོང་ཕར་ལེན་འགྲོ། ལྷོད་ལྷོད་འགྲོ་བཟོ་འདི་ནས་ཡར་ཅིག་འགྲོ་ད། ད་ཁོང་རྣམ་པ་ཚོ་དེ་བསམ་འདུག་ཨ། འདི་དྲ་ཐོག་ནས་ཡང་འདྲ་མི་འདྲ་མང་པོ་དེ་ཡོང་འགྲོ་གི་རེད་བ། ཡང་མི་ཁ་ཤས་ཅིག་གིས་ད་དེ་ཅིག་བོད་སྐད་ཤེས་མི་འདུག་ཅིག་ཟེར་ནས་ཡང་ལབ་ཡོང་རེད་བ། དེ་ལ་སྐྲག་མོ་སྐྲག་གི་འདུག་བ་ཁོང་རྣམ་པ་ཚོ། དེ་ང་ཚོ་འདྲ་ཡིན་ན་སྐྲག་གི་རེད་བ། བོད་ཡིག་བོད་སྐད་ཚང་མ་ཤེས་བསྡད་ཡ་ཐམས་ཅད་མཁྱེན་པ་མ་གཏོགས་ཡོད་མ་རེད་ལེ། དེ་ཤེས་གི་མི་འདུག་ཟེར་ལབ་ཡོང་དུས་དེ་མི་སེམས་ཆུང་བ་ལ་ལ་ཨ་ནི་སེམས་དེ་ཉེན་ཁ་ཕོག་ཐུག་ཆེན་པོ་བཟོ་འགྲོ་གི་རེད་བ། དེ་གི་ཡང་ཁོང་རྣམ་པ་ཚོ་ཁ་ཤས་ཀྱིས་ཡང་དྲག་གི་འདུག་མ་གཏོགས་བཅར་འདྲི་དང་ལེན་བཟོ་དཀའ་པོ་འདྲ་ཡིན་ས་རེད་དེ། དོ་དགོང་ཡང་ལྟད་མོ་འདྲ་དོ། ཡེ། བཀྲ་ཤིས་བདེ་ལེགས། དེ་ཁྱེད་རྣམ་གཉིས་ལྟད་མོ་ལྟ་ལ་ཡོང་ནས་ནོ། ལྟད་མོ་ལྟ། ལྟད་མོ་ལྟ། ཁྱེད་ལྟད་མོ་ལྟ་ཁོང་། བཀྲ་ཤིས་བདེ་ལེགས། ཁོང་མགོ་ཅན་ནི་དབུ་གཡོག་འདུག་ད་ཚོགས་མ་ནི། ཟེར་བ་དང་། ཡ་ཁོང་ཅན་འདྲ་ཁྱེད་ཆགས་རེད་འདུག་གལ་ཡོད་མ་རེད། ངས་སྐད་ཆ་ཉུང་ཉུང་ཅིག་འདྲི། དྲི་བ་འདྲི། ཡ་འདི་ནི་ཕར་ཅིག་འདྲི། ཡ། ཨ་ཡོ་ངོ་ཤེས་ཐོབ་པས་ད་ཁོང་རྣམ་པ་སོང་། ཁོང་ནི་ཤོག་དྲང་མོ་བསམ་ན་ནི་ལྟད་མོ་ལྟ། དེ་ཁོང་སྐད་ཆ་དྲིས་ན་འགྲིག་གི་རེད། ང་སྐད་ཆ་ཅི་དྲི་རྒྱུ་མ་ རེད་རེད་རེད། ཡ་སྐུ་ཚེ་རིང་ཨ། ཚང་མ་སྐུ་ཚེ་རིང་། ཡ་ཨ་ནི་ཡ་ཅེ་འགྲོ་འདི་ནས་ཡ། ཁོང་རྫིག་པོ་དྲང་མོ་འདུག་བཀྲ་ཤིས་བདེ་ལེགས། རྫིག་པོ་རེད་ཡ། བཀྲ་ཤིས་བདེ་ལེགས་རེད། རྫིག་པོ་འདུག་བ་དངོས་གནས་དྲང་གནས། ད་ཁོང་བཅར་འདྲི་བྱེད་ཀྱི་འདུག་དཔེ་ཡག་པོ། ལགས་སོ་ལགས་སོ། ཨོ་ཡ་ཡ་ཁྱེད་རྣམ་པ་སྤྲོ་སྤྲོ་ཅིག་ཕེབས་རེད། ཨོ་ཡ་ང་འདི་ནས་མར་ཅིག་འགྲོ་ར། ཨོ་ལེ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཚང་མ་གི་བརྒྱུད་སྐུར་རེ་ལབ་ད། བརྒྱུད་སྐུར། 干嘛？ བརྒྱུད་སྐུར། 我又听不懂，你说的什么？ ཡ་བརྒྱུད་སྐུར་རེ་ལབ་རོགས་གྱིས། མི་རེ་རེ་གི་བཀའ་དྲིན་ཆེ་ཚང་མ་ལོ། ཐ་ཤིང་གི་སྤོ་གང་ཡིན་ཟེར། ཡ་ད་ང་ཚོ་འདི་ནས་ཅིག་འགྲོ་ཨ། ཁོང་རྣམ་པ་ཚོ་འདི་ནས་ལྟད་མོ་ཡག་པོ་འདྲ་མཐོང་ཡོད་ས་ད་ལོ། ཁོང་གི་དོ་དགོང་འདི་ནས་ཨ། ང་དགོད་བཅུག་ཁོང་ལ་རྫིག་པོ་འདུག་བ་ཅིག་ང་རྫིག་རྒྱུ་མི་འདུག་ཅོག་རེད། ད་ང་ཁ་ཚོན་ག་ནས་དེ་ནི་དོན་དུ་རྩེ་བཅུག་པའི་ཚ་རེད། ད་ད་རེས་ཁྱེད་ཨ་ལ་ཀ་ལ། ཁོང་དངོས་གནས་དྲང་གནས་ཛམ་བྷ་ལ་འདྲ་འདུག་བ། ཨ་ལ། རྫིག་ཆ། ཛམ་བྷ་ལ། ཁྱེད། ཁྱེད་ཟེར་དེ་འདྲ་ཨ་ལ་ཁོང་། ཡ་ཨ་ནི་ངས་ཁྱེད་ལས་སླ་པོ་སྒང་ནས་དེ་འདྲའི་དྲི་བ་དྲིས་ན་འགྲིག་རེད། ད་ཡང་ན་སྐད་ཆ་འདྲི་ཁྱེད་ག་རེ་སྟབས་བདེ་ན་ངས་དེ་ཡ་འདྲ་ཁྱེད་སྟབས་མི་བདེ་རྒྱུ་ཆེ་མི་བདེ་རྒྱུ་ཆེ་དེ་ཤེས་ན་ཤེས་ལེ་མ་ཤེས་ན་མ་ཤེས་ལེ། ཨོ་ལགས་སོ། ཁྱེད་ཟ་མ་ཟ་དགའ་ཆེ་ཤོས་དེ་ག་རེ་ཡིན། ཟ་མ་དགའ་ཤོས། ཟ་མ་དགའ་ཤོས་རྩམ་པ། རྩམ་པ། རྩམ་པ་ཨེ། རྩམ་པ་ཉི་མ་རེ་རེ་ཟ་ཡིན་ད་དེ་ཁྱེད་འདྲ་བཟོ་ཡིན། རྩམ་པ་ཉི་མ་རེ་རེ་དུས་གསུམ་རེ། དུས་གསུམ་རེ། དེ་ཁོང་གི་རྩམ་པ་རྐྱང་རྐྱང་ཟོས་ཡོད་རེད་ལེ། དུས་གསུམ་ཉི་མ་རེ་ཐེངས་ཐེངས་རྩམ་པ་རྐྱང་རྐྱང་ཟོས་རེད་དེ། ཉི་མ་རེ་ཁ་ལག་རེད། ང་དགོང་དྲོ་རིང་འགྲོ་རྩམ་པ་ཟ་རེད་ཁོ། རེད་དེ། རྩམ་པ་ཟ་གི། ཉི་མ་གཅིག་ལ་དུས་གསུམ་ཁ་ལག་ཟ་གི་རེད་བ། དུས་གསུམ་རྩམ་པ་རྐྱང་རྐྱང་ཟ་གི་རེད་ཡ། དངོས་གནས། རི་གོང་ཐོག་རྩམ་པ་མ་ཡིན་པ་ཟ་མ་ག་རེ་ཟ་ཡིན། ཟ་མ་མ་ཡིན་པ་ཅི། ཆིང་ཐོ། ཚིང་ཧ་གི། ཡ། ཆིང་ཐོ། ཚ་ཕེ་གི་ད་ཚིག་ཐོ་མ་སོང་། ཡ། ཁོང་རྣམ་པ་ཚོ་བློ་དེ་ཏོག་ཙམ་ཡིན་འགྲོ་ད་ལེ། རྩམ་པ་མ་ཡིན་པ་ཟ་དགའ་ཆེ་ཤོས་ཟ་མ། རྩམ་པ་མ་ཡིན་པ་ཟ་དགའ་ཆེ་ཤོས་དེ་ཁྱེད་དགའ་ཡོད་ད་ཡ། ད་རྩམ་པ་དགའ་ཤོས་ཡིན། ལགས་སོ་ལགས་སོ། དེ་ནས་ཁོང་གིས་རྩམ་པ་རྐྱང་རྐྱང་ཟོས་གི་ཡོད་སོང་། རྩམ་པ་ཟོས་ན། ད་དྲང་པོ་བཤད་དགོས་རེད་ལ་ཡ། རེད་ལ། སྐད་ཆ་དྲང་པོ་བཤད་དགོས་རེད་ལ། དེ་ནས་རྩམ་པ་ཞོ་གྲང་མོ་གི་འཐུང་ལ། ཞོ་ཨེ། ཨོ། ཞོ། ཞོ་གྲང་མོ་ག་ལ། ཞོ་གྲང་མོ་ད་དེ་ཞོ་འཐུང་དེ་ཤུགས་ཆེན་འོང་ད། རེད་ད། ཨོ། ཤ་ན་རེད་འདུག་བ་དེ། ཡག་པོ་ནི་ད། ཤ་རེད་ད་ཁོང་ཡ་ཤ། ཡ། རྩམ་དེ་ནང་དེ་རྩམ་པ་རེད་རེད་འདུག་བ། ད་རྩམ་པ་གང་འགྲོ། ཁོང་རྩམ་པ་རྐྱང་རྐྱང་ཟོས་གི་ཡོད་སོང་ད། ཡ་ཚང་མ་གི་ཐེ་མེ་རེ་རྒྱབ་དང་དངོས་གནས་དྲང་གནས། ཕ་ཟས་སྦྲང་དཀར་རྩམ་པ་དེ། ཅི་རེད། དེ་ཟོས་ནས་ལུས་ལ་ཕན། ཟོས་ནས་ལུས་ལ་ཕན། སེམས་ལ་ཕན། སེམས་ལ་ཕན། ཨོ། ཡ། ལུས་སེམས་གཉིས་ཀ་ལ་བདེ། ལགས་སོ་ལགས་སོ། དེ་ནི། དེ་དེ་རེད་ལེ། དེ་མ་གཏོགས་ཕན་མ་རེད་ལེ། དེ་དེ་མ་གཏོགས་དེ་དེ་ཁྱེད་ཕན་ཆུང་། དེ་མ་གཏོགས་ཕན་གོ་མི་ད་སོང་ནི། དེ་དེ་ཕན་ཆེ་དེ་དེ་ཆེ་ཆེ། ཨོ་ལགས་སོ་ལགས་སོ། ཡ་ཡ། ལུས་སེམས་གཉིས་ལ་དེ་བདེ་ལེགས་ཕན་ཚེ་དེ་ཆེ་ཕན་གོ། ལགས་སོ་ལགས་སོ། ཁོང་གི་ཟ་མ་ནང་ནས་ཟ་དགའ་ཆེ་ཤོས་དེ་རྩམ་པ་ཡིན་གསུང་གི་འདུག་ཨ་ནི་ལས་ཀ་ནང་ནས་དགའ་ཤོས་དེ་ག་རེ་ཡིན། ལས་ཀ་ལས་དུས། ལས་ཀ་ནང་དགའ་ཤོས་དེ། ད་ལས་ཀ་ལས་ནི་ལས་ཀ་ལས་དུས་དགའ་ལས་མེད། འདུག་དུས་དགའ་ལས། ཉིན་དུ་དགའ་ལ། ཉིན་དུ་ལས་དགའ་ཁེབས་འདུག་ལགས་སོ་ལགས་སོ། དེ་དྲང་པོ་ཡིན་དགོས་རེད་ལེ། ཡ་ཡ། དེ་ནི་ངས་ཁོང་ལ་ད་དུང་ཡང་བསྐྱར་ཅིག་འདྲི་ཨ། ཁོང་ཉལ་འདུག་ཟ་ཧར་ཉལ་འདུག་སྒོ་སོང་ད་རྩེ་མོ་ལ་ཧེ་ཡ་ཨ། དེ་འགྲོ་རེད། ཨ་ལགས་སོ། ཡ་ཨ་ནི་ཁྱེད་ཕ་ནམ་རྒྱུན་དགའ་སོ་ཡོད་རེད་ལེ། དགའ་སོ། ཁྱི་དགའ་སོ་ཁྱི་དགའ་སོ། ད་འདྲ་མི་འདྲ་མང་པོ་ཡོད་རེད་ལེ། རྩེད་མོ་འདྲ་མི་འདྲ་རྩེ་ཡ་རེད། སྒྱུ་རྩལ་འདྲ་མི་འདྲ་དགའ་ཞེན་རེད། དེ་འདྲ་མང་པོ་ཡོད་རེད་ལེ། ང་ཁྱི་ལ་དགའ་ལ་ཡིན་དེ་ད་ང་བས་བསམ་བློ་གཏོང་རྒྱུ་རེད་ད་ལེ། ང་དགའ་ལེ་དེ། ང་བས་བསམ་བློ་གཏོང་དགོས་དེ་ཁྱི་ང་གྲོ་གདོང་བཀྲ་མོ་དགའ་ལ་ཡིན་དེ་ང་རང་གི་གདོང་མི་ཤེས། ཨོ་དེ་ནི་མ་ཞིག་ད་གདོང་ཡོང་དུས་ཅིག་རང་གི་གདོང་དེ་ལ་ད་ཚོར་བ་འདྲ་སླེབས་ཐུབ་ད་ད། ད། ད་ཨེ། ད། གྲོ་དེ་ད་བཀྲ་མོ་ལྟ་དགའ་བ་སོ་གྲོ་ད་བཀྲ་མོ་ཡག་ནོ་ཁ་དོ། ཡག་ནོ། ང་རང་གདོང་མ་ཤེས། གྲོ་གདོང་དེ་བཀྲ་མོ་ཡག་ནོ་ཤ་རོ། གཙོ་སྐྱེ་ཡིན། སེམས་ཁམས་ཕན་ད་ད་ཁྱི་གཟུགས་པོ་ཕན་ད་ད། ད་ལུས་སེམས་གཉིས་ཀར་ཕན་འདུག་ལུས་ལ་ཕན་ད་ལེ། དེ་ལུས་ཕན་དེ་ལུས་པོ་དེ་སྦྱོང་བརྡར་བས་འདི། མ་ཟད་ཁོ་སྦྱོང་བརྡར་ཁོང་རྣམ་པ་ཚོ་གི་གསུང་འདུག་གི་འདུག་བ་གྲོ་འཁྲབ་མཁན་ཚོ་གི། ང་ལོ། ཁྱི་སྦྱོང་ དེ་བརྡར་ང་མི་ཉིན་དུ་མི་རེད་དེ་ནི་སྦྱོང་བརྡར་དུ་ཆེ་བས་ད་ལྟ་ཉིན་རེ་ག་རྫོགས་ཚར་བ་ནི་ང་། ཉིན་རེ་ག་ཚར་བ་ནི། ཨོ་ལགས་སོ་ལགས་སོ། ཡ། ཨ་ནི་ཡག་ཐོག་ཡག་རྩེ་ཨ། ཚེ་རིང་སྐུ་ཚེ་རིང་ཡ་ཡ། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། ཁོང་ལ་སྐད་དཔེ་གཤིས་ཀ་ཡག་པོ། ལྷག་བསམ་ཆེན་པོ་ཡོད་ས་ད་འདི་ཡིན་ན་ང་རང་གི་ཟེར་རྒྱུ་ཅག་རེད་བ་གོ་མྱོང་ཡོད། ཅག་རེད་འདི་ཅག་རེད། ཨོ་ཁོང་ཤེས་ཚེ། ངས་ས་ཐ་ལེ་ཨེ་འདྲ་ཐེངས་མ་གཅིག་གཉིས་རེད། ཨོ་ཐོང་ཐ་ལེ། ས་ཨེ། ཅག་ས་མ་གཏོགས་ཏེ། ལགས་སོ་ལགས་སོ་ལགས་སོ། ཐོང་ཐ་ལེ། སྐུ་ཚེ་རིང་ཨ། ཡ་ཐོག་ཡ་ཐོག་སྐུ་ཚེ་རིང་། བཅར་འདྲི་དང་ལེན་བྱས་པ་ལ་བཀའ་དྲིན་ཆེ་ཨ་ལགས། རྗེས་མ་མཇལ་ཡོང་། ཨོ་ལགས་སོ། ཡ་ཨ་ནི། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་ལས་རོགས་གྱིས་མར་རེ་གི། ཨོ་ཡ། ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་མང་པོ་འདུག་བ། ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་ཕེབས་དང་། ནམ་ལ་ཉི་མ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་གཅིག་གཟིགས་པ་ནི་ཁ་འབྱུང་གི་སོ། ཡིན་གྱི་ནོར་བུ་གླིང་ག་དེ་ང་ཚོ་ཡིན་ཚེ། དེ་དྲི་ཟོག་ཏུ་བཅའ་ཟིན་ཏོ། ནམ་ལ་ཟླ་བ་གཅིག་ཡོད་པ་ནི་འཇིག་རྟེན་གྱི། དྲི་ཟོག་དེ་ཁོང་དེ་དྲི་ཟོག་ཅིག་སྤྲད་ཡ་ཅིག་དེ་ཚོ་གོ་བ་ངའི་ཁ་པར་རེ་རྒྱག་ཡོད་དེ་འཁོར་དང་། ཡ་ ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། མི་རེ་རེ་ག་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། ཡ། ཐད་གཏོང་དེ་མི་རེ་གི་དང་པོ་བརྒྱུད་སྐུར་རེ་སླེབས་རོགས་གྱིས། 2000་ལ་ཡར་ཅིག་འགྲོ་ཐུབ་ས་རེད། ནི་ང་ཚོ་གི་དོ་དགོང་དྲི་བ་ཁ་ཤས་ཅིག་འདྲི། དྲི་བ་འདྲི་སོང་ཡང་དུས་ཚོད་ལ་ད། བྲིས་གཟུགས་ཡོད་རེད་ལ། བྲིས་གཟུགས་དངོས་པོ་གི་བྲིས་ཡོད་རྒྱུ། ད་པར་ལོག་རྒྱབ་མེད་རྒྱུ་དེ་འདྲ་བྲིས་གཟུགས་ཁ་ཤས་ཅིག་སྤྲད་དགོས་ཨ། དེ་དགོང་དེ་ནས། ཡ། ད་འདི་ནས་ཕར་ཅིག་འགྲོ་ཁོང་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་གི། འདི་ས་གནས་འདི་ལོ་མ་ཁྲོམ་ར་གི་ཞབས་བྲོ་རྒྱག་ས་འདུག་བ། འོ་ལེ། དེ་ན་ཡོད་རེད། ནི་ཚང་མ་གི་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་གི། ཕྱི་ལོགས་ནས་སྲིད་འཛིན་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། འོ་ལེ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དང་། ཧ་ལོ། 你好。 这花是送给谁？ 啊，我不知道啊，一会儿他们告诉我，一会儿他们告诉我。 哦。 这儿有固定的。 ཡ། ཁོང་ཡིན། རེད། སྙིང་རྗེ་རེད། གླང་ཆེན། ཡ། དེ་ནས་ཡང་ཅིག་འགྲོ། ཡ། ཁོང་ལ་དྲི་བ་ཅིག་ཨོ། ལགས་སོ་ལགས་སོ། ཡ་ཡ་ཡ་ཡ། བཀྲ་ཤིས་བདེ་ལེགས། རྒྱ་མ་ཡང་རྩེ་མ་ཟེར། དྲི་བ་འདྲི་ན། ཡ། ཁོང་རྣམ་པ་ད་འདི་ནི་ལས་ཀ་ཆེན་པོ་ལས་འདུག་ད་ཡ། འདི་ནི་མར་མདུན་དུ་ཅིག་འགྲོ། འདི་ཡ་ཁོང་ཅིག་འགྲོ། ཡ་ཡ། བྲིས་ཚར། ཐད་གཏོང་དུ་ཁྱེད་རྣམ་པ་ཚོས་ཀྱི་བརྒྱུད་སྐུར་རེ་སླེབས་དང་། དང་པོ་བརྒྱུད་སྐུར་རེ། 2000་ལ་ཡར་ཅིག་འགྲོ་རེ། 2000་ལ། ག་ལེ་ཅ། དེ་རྒྱབ་ལོགས་ལ་ད་ག་ན་ད་དེ་ཡིག་གཟུགས་ཁོ་བཅུག་གོ། ཡར་འགྲོ། ཡ། འདི་ནས་ཡར་ཅིག་འགྲོ་རེད། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྟབས་བདེ་པོ་ཡོད། དེ་ནས་དགོངས་པ་མ་ཚོམ་ཨ། 到处乱问。ཁྱེད་རྣམ་པ་ཚོ་གི་བརྒྱུད་སྐུར་རེ་རེ་ཨ། བརྒྱུད་སྐུར་རེ་རེ། ཡ། བཀྲ་ཤིས་བདེ་ལེགས། ཡ། འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་ཅིག་འགྲོ། ཁོང་རྣམ་པ་ཚོ་གཤིས་ཀ་ཡག་པོ་ཡོད་ས་དང་། སྐད་ཆ་ཅི་དང་བཤད་ན་གནད་འགག་ཡ། ཡ། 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 ཐད་གཏོང་འདི་ཇུས་འགོད་རེད་ལབ་དང་མི་རེད་གི། ཁྱེད་རྣམ་པ་ཚོས་དང་པོ་ཇུས་འགོད་རེད་ལབ་དང་མི་རེད་གི། སྐད་འདུག་ཨ། སྐད་འདུག་ཡ། འདི་ནས་ཡར་ཅིག་འགྲོ། ཡ། བཀྲ་ཤིས་བདེ་ལེགས་ལགས། ཡ། ད་འདི་ནས་ཡར་ཅིག་ད་འདི་ནས་ཕར་ཅིག་འགྲོ་ས་ལ་ཡང་འདི་མོ་འདྲ་ཡོད་ས་རེད་གོ། ཨོ་ཡ། འདི་ནས་དེ་སྐད་ཆ་ཅིག་འདྲི་དགོས་འདུག་ཡ། ཡ། ཁོང་ལ་སྐད་ཆ་ཅིག་འདྲི་ན་འགྲིག་རོ། དྲི་བ་འདྲི་མི་འདྲི། ཡ། ཁྱེད་རྣམ་པ་ཚོས་ཇུས་འགོད་རེད་ལབ་དང་མི་རེད་གི། ཐད་གཏོང་འདི་ཇུས་འགོད་རེད་རེད། ཡ། བཀྲ་ཤིས་བདེ་ལེགས་རྒན་ལགས། འདི་ནས་མ་རེད། སྐད་ཆ་ཅིག་ང་སྒུག་འདུག་ཨེ། ཡ། ཨ་ནི་སྒུག་འདུག་ཡིན། ཁོང་ང་ཨ་ནི་སྒུག་འདུག་གསུང་གི་ད། ད་ཅི་ཚེ་ཚེ་སྒུག་ཟེར། ད་ཅི་སྒུག་འདུག་ཅིག་ནི་དྲག་ལི་མ་རེད་ནི། ཁྱེད་རྣམ་པ་ཚོས་ཐད་གཏོང་འདི་ཇུས་འགོད་རེད་ལབ་རོགས་བྱ་མི་རེད་གི། ཐད་གཏོང་འདི་ཇུས་འགོད་རེད་ཡིན་ད། དང་པོ་མི་རེད་གི། དེ་ནི་ཏོག་ཙམ་སྒུག་རོགས་ཟེར། བྲོ་འཁྲབ་འདུག་ད་ལེ། ཡ། ཁོང་གིས་ནི་སྒུག་འདུག་ཟེར། ཁོང་ཅི་གསུང་གི་ནི་དྲིས། ད་བྲོ་འཁྲབ་འདུག་ད་ཟེར་ཁོང་གིས། ཡ། འདི་ནས་ཡར་ཅིག་འགྲོ། དེ་ཚེ་ཕ་ཅིག་ཡོང་ཐུབ་ས་མ་རེད་བ། འདི་ནས་ཡར་ཅིག་འགྲོ་རེད། ཡ། བཀྲ་ཤིས་བདེ་ལེགས། ཁོང་ལ་འདི་ནས་ཡ། གལ་ཡོད་ཀྱི་མ་རེད་བ། སྐད་ཆ་ཉུང་ཉུང་ཅིག་དྲིས་ན་འགྲིག་གི་རེད་བ། སྐད་ཆ་འདྲི་གི་རེད་བ། ཡ། ཁོང་ལ་ཆོག་ས་རེད། ཡ། ཁོང་རྣམ་གཉིས་ཆ་རེད་ཟེར། ཐད་གཏོང་ནང་ལོགས་ལ། ཡ། ཨ་ལ། དེ་ཁ་སང་མི་གཅིག་ད་ལས་ན། ཁ་སང་འདི་ན་མི་གཅིག་ལངས་ད་ལས། ཤ་ཆེན་པོ་མི་གཅིག་ར། ངས་ཧ་མི་གོ། ཧ་མི་གོ། ཁྱེད་ཕ་ཡུལ་ག་ནས་རེད། ངའི་ཕ་ཡུལ་ས་ཡ། ཁྱེད་ཕ་ཡུལ་ག་ནས་རེད། ངའི་ཕ་ཡུལ་ག་ནས་རེད། ངས་ཧ་མི་གོ། ཁྱེད་མ་ཟད་ངས་ཁྱེད་སྐད་ཆ་ཅིག་དྲི། ཁ་སང་འདི་ནས་མི་ཤ་ཆེན་པོ་ཅན་གྱི་ཤ་རྒྱགས་པ་ཅན་རེ་ལངས་ད་ལས། ངས་ཁྱེད་སྐད་མི་གོ། ནང་གོ་不懂你。 ནང་གོ不懂哎。昨天是那个，在这不是有个胖子吗？那个去哪了？ 你马通我没有看到。我昨天没有来。 ཨོ། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ཡ། འདི་ནས་མར་ཅིག་འགྲོ། ཁྱེད་རྣམ་པ་ཚོས། དེ་དངོས་གནས་འདུག་འདུག་ཁ་ཡོད་ཀྱི་མ་རེད་བ། ཁོང་ལ་ཁོང་འདི་སྐུ་དྲག་རིང་པོ་འདུག་བ། སྤྱིར་བཏང་འདྲ་ཡིན་ན་སྐྱེས་པ་ཕོ་ཡིན་ན་ད་ཚུར་ཁ་བསྐོར་ཡོང་གི་རེད་བ། ཟེར་ན་ཟེར། སྐད་ཆ་འདྲ་ཨེ། ཡ། སྐུ་ཚེ་རིང་། ཡ། འདི་ནས་མར་ཅིག་འགྲོ་བ། འདི་ནས་མར་འགྲོ་ས། ཐད་གཏོང་དེ་མི་རེ་རེ་གི་ཇུས་འགོད་རེ་རེ་སླེབས་དང་། དང་པོ་མི་རེ་རེ་གི་ཇུས་འགོད་རེ་རེ། ད་ལྟ་2000ལམ་སང་འགྲོ་འགྲོ་གི་འདུག་བ། མུ་མཐུད་ནས་མི་རེ་རེ་གི་ཇུས་འགོད་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། འདི་ན་ཨ་ཅག་ཅིག་བཞུགས་འདུག་བ། ཁོང་ལ་ཅིག་འདྲི་མ་རེད་ནས། ང་དེ་ན་བསྡད་ན་འགྲིག་རེད་བ། ཨོ་ལགས་སོ་ལགས་སོ། ཡ། ཁོང་ཕེབས་ཚར་ཏེ་ཡ། ཁོང་གོ། ཁོང་ཡ། ཕེབས་ཚར་ཏེ་དེ་ནས་ཡ་ཅིག་འགྲོ། ཡ། རྒན་ཁོང་ཅིག་འགྲོ་རེད། དངོས་གནས་ཡ་འདི་ནས་ཡ་ཅིག་འགྲོ་ད། ཨོ་ཡ། དེ་ནས་ཡར་འགྲོ་ས་ལ། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་གཉིས་འདི་ནས་བསྡད་བཟོ་འདུག་ད་འདི་ནས་ཡར་ཅིག་འགྲོ་རེད། ཡ་ཁོང་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས་ལ། དངོས་གནས། ལགས་སོ་ལགས་སོ། ཡ་ཁོང་ལ་ཅིག་འགྲོ། བཀྲ་ཤིས་བདེ་ལེགས། མིན། ཡ་མིན་སོང་ད། དེ་ནས་ཡར་འགྲོ་ས་ད། ཡ་ཁོང་ཡིན། བཅར་འདྲི་ཞུས་ན་འགྲིག་གི་རེད་རྒན་ལགས། ཨོ་ཡ་ཡ་ཡ། བཀྲ་ཤིས་བདེ་ལེགས་ལ། དེ་ནི་ངོ་དེ་ཅི་རེད། ཙང་ཡ་ཁོང་། བཀྲ་ཤིས་བདེ་ལེགས་ལ། དེ་དོ་དགོང་ལྟད་མོ་དོ། ཡ། ཁོང་པེ་ཚ་ཁོང་ཡིན་རྒན་བཀྲ་ཤིས་བདེ་ལེགས། ཁོང་དབུ་སྐྲ། ཁོང་རྫིག་པོ་འདུག་ཨ། སང་ཉིན། ཡ། དེ་ནས་ཡར་ཅིག་འགྲོ་དང་པོ། ད་སྐད་ཆ་ཆུང་ཆུང་ཆུང་པོ་མ་ཅིག་འགྲོ། ཁྱེད་ཕ་ཡུལ་ག་ནས་རེད། ཁྱེད་ཕ་ཡུལ་ག་ནས་ཤེས། ཨོ་ཁོང་འདི་ནས་ཡར་འགྲོ་ས་ད་འདི་ནས་ཡར་མང་པོ་ད་ལས་བོད་ལྭ་གྱོན་འདུག་གི། འདི་ནས་ཡར་ཅིག་འགྲོ་ད། འདི་ནས་སྐད་ཆ་ཅིག་དྲིས་ཟེར་ཁྱེད་རྣམ་པ་ཚོ་ལ། ཁོང་ཡོད། ཁྱིམ་ནང་འགྲོ་དགོས། སྐར་མ་2་ལ། ཡ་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 ཚེ་རེད། 姐，你好。 ཡ་ད་ལམ་སང་2000་ཡོང་འགྲོ་ད། དེ་ན་ཆི་རེད། 2000་ལམ་སང་ཡོང་འགྲོ་གི་འདུག་ཚང་མ་གི་ཏོག་ཙམ་ས་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ལགས། ཁོང་ཨ། འོ་ད་ད། ཡ་དང་པོ་ག་ལ་ཅི། ཁོང་རྣམ་པ་ཚོ་འདི་ན་བལྟས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་ཁོང་རེད་འདུག་ཨ། ཁྱིམ་མི་དང་པོ་ཁོང་རེད་འདུག་ཁོང་ལ་དོ་ཁུར་ཅིག་གནང་རོགས། གཉིས་པ་དེ་ལ་དོ་ཁུར། གསུམ་པ་ལ་དོ་ཁུར། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཚང་མ་གིས་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། འོ་ལེ་ཏག་ཏག་ཡིན་ནི། ཡ་དེ་ཁོང་གཉིས་ལ་ལས་སླ་བོ་སྒང་ནས་སྤྱི་བཏང་སྐད་ཆ་ཅིག་འདྲི། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་རྔ་བ། རྔ་བ། འོ་ཁོང་རྔ་བ་ནས་རེད་འདུག་ཟེར། ཁོང་། གཅིག་རེད། གཅིག་རེད། ཁྱེད་ལས་ཀ་ག་རེ་བྱེད་ཉེ། ལས་ཀ། ལས་ཀ་ཨ་ཡོད། མེད་མེད། མེད། ལས་ཀ་ངོ་མ་ཞིག་གཏོང་། མ་རེད། ཡ། ཡ་ད་འདི་ནས་ཡར་འགྲོ། ཐད་གཏོང་ནང་གསན་གཟིགས་གནང་མཁན་1600། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་1100། ཁ་ལག་ཅིག་འདུག་བ། ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། འོ་ལེ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། དེ་ནས་ཡར་འགྲོ་ས་ལ་ཡང་འདྲ་མི་འདྲ་མང་པོ་ཡོད་ཀྱི་རེད་དེ་གོང་། འོ་ཡ། བཀྲ་ཤིས་པར་གྱུར་ཅིག་ཁོང་གི་དོ་དགོང་གཏམ་བཤད་སོང་མ། ནས་གཞན་དུང་། ཡ་ཡ་ཀི་ཟེར་ར། འདི་ན་ཐད་གཏོང་བཟོས་འདུག་ཁོང་ལ་ཡང་ཆ་སྤྲང་མོ་ད་ལེ། ཡ་ཁོང་གི་ཞབས་བྲོ་ཡག་པོ་རྒྱག་ཤེས་འདུག་བཀྲ་ཤིས་བདེ་ལེགས་རྒན། ཡ། ད་འདི་ནི། ཨོ་བཀྲ་ཤིས་བདེ་ལེགས། ལྟད་མོ་ད་ལ། ལྟད་མོ་ད་ལ། ལྟད་མོ་ད། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཚ་བ་སྒང་རེད་གྲོགས་པོ། ཚ་བ་སྒང་། དེ་ཁྱེད་ལས་ཀ་ག་རེ་ལས་ནི། ལས་ཀ་ག་རེ་མ། ལས་ཀ་ཧ་གོ་མ་དེ་ཡིན། ཡ་ཡ་ཨོ་ཡ་སྐུ་ཚེ་ན་ཨ། ཨོ་སྐུ་ཚེ་ར། ཡ་ད་འདི་ནས་མར་ཅིག་འགྲོ། ཡ། ཡ་བཀྲ་ཤིས་བདེ་ལེགས། བཅར་འདྲི་ཡག་པོ་ཅིག་འགྲོ་རེད། འདི་ནས་མར་ཅིག་འགྲོ། ཁོང་ཡ། ད་ཕེབས་ཚར་ཏེ། ཨོ་ལགས་སོ་ལགས་སོ། ཡ་ཁོང་རྣམ་གཉིས་འདི་ནས་ཅིག་བཀྲ་ཤིས་བདེ་ལེགས། འདི་ནས་སྐད་ཆ་ཅིག་འདྲི་གི་འདུག་འགྲིག་གི་རེད་བ། ང་གཉིས་ཡོང་མི་སོང་གང་ལྟར། ང་གཉིས་མེད་ང་གཉིས་མེད་ཅེས། ཁྱེད་གཉིས་ཡིན་གཅིག་མིན་གཅིག་ཕྱག་དེ་བཟོ་དགོས་རེད་བ། སྟབས་བདེ་བོ་དང་སྟབས་བདེ་བོ་མི་འདུག་ན་ཡང་ཅིག་གལ་ཡོད་མ་རེད། སྟབས་བདེ་བོ་མི་འདུག་གང་ལྟར། ཨོ་ལགས་སོ། སྟབས་བདེ་བོ་མེད། ཡ་དེ་ནས་སྐུ་ཚེ་རིང་ཨ། ཡ་གྲོ་གྲོ་ཚར་ད་ལེ། གྲོ་གྲོ་སོང་ན་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར། ཕྱི་ལོགས་ལ་མར་བུད་འདུག་ན་མར་འགྲོ་འགྲོ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་ལས་དང་མི་རེ་རེ་གི་བརྒྱུད་སྐུར་རེ་རེ། ད་སྐོར་བ་མང་པོ་བརྒྱབ་ཚར་བ་ད། འདི་ནས་ཕར་ཡང་ཅིག་འགྲོ་བ་འདི་ནས་ཕར། ཡ། བཀྲ་ཤིས་བདེ་ལེགས། ཨོ། ཡ། བཀྲ་ཤིས་བདེ་ལེགས། ང་མི་དགོས། ཡ་འདི་ནས་ཕར་ཅིག་འགྲོ་བ། ང་ཚོ་འདི་ནས་ཕར་ཅིག་འགྲོ་ད་བརྒྱ་ཆ་100་ཐམ་པ། འདྲ་མི་འདྲ་མང་པོ་ཡོད་ཀྱི་རེད། བཟོ་གྲྭ་གང་འགྲོ་ནས། གསར་པ་རེད་བ་ལགས། གསར་པ་རེད། གསར་པ་ཡིན་ཟེར། ཁོང་རྣམ་གཉིས་ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ། རྫ་ཆུ་ཁ། ཨོ་ཡ། ད་སྒྱུ་རྩལ་ཆ་ཡོད། སྒྱུ་རྩལ་འཛིན་ནི། ནི་བྲོ་འདི་ཟིག་ཟིག་བྲོ་ཨེ། ཡ་དེ་རྗེས་མ་བྲོ་ཡག་པོ་འཁྲབ་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ལེ། ཨ། ས་ཡ། བོད་དུ་ད་རེད། ཡ་དེ་ནི་རླངས་འཁོར་ཅིག་འགྲོ་ད།